རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོའི་ཏིང་འཛིན་སྒྲོལ་མ་གི་དེབ་ཆུང་ཤོག་གྲངས་27་དེ་ཆགས་བསྡད་འདུག་བ། ད་འདི་ཚང་མ་མིང་ཚིག་རུ་ཆགས་བསྡད་འདུག་བ། དང་པོ་དེ་cauliflower། ཁ་ར་ཨེ་ཡུ་ཨོ་ལབ་འདུག་ཁ་ཨོ་ཁོ། ལ་ཨི་ལི། flower། ཧྥ་ལ་ཨོ་ལོ་ར། ཝ་ཨོ་ར་ཝོ་ར། flower། cauliflower། cauliflower ལབ་ན་མེ་ཏོག་པད་ཚལ་བྱས། ད་ལྟ་flower ལབ་ཀྱི་འདུག་བ། ཐ་མ་FLOWER ཀྱི་འདུག་བ། flower ལབ་ན་མེ་ཏོག་ལབ་ཀྱི་དང་། cauliflower ལབ་ན་མེ་ཏོག་པད་ཚལ་བྱས། དེ་ནས་cheese། CH ཆ་ར་ཆ། EEE ར་ཆ་ཨི་ཆི། ས་cheese། cheese། cheese ལབ་ན་ང་ཚོ་ཕྱུར་ར་གི་ད་ནི་བག་ལེབ་བྱུག་ཡས་རོ་དང་དེ་འདྲ་འདུག་ཨ། ཕྱུར་ར་གི་བཟོས་ཀྱི་འདུག་ཨ། འོ་འདི་ལ་cheese ལབ། དེ་ནས་དེ་མཇུག་ལ་དེ chicken། ཆ་ཨི་ཆི། CK ཁ་ར་ཁ་ཨེན་ན་ཁེན། chicken། chicken། ཆ་ཨི་ཆི། ཁ་ཨེན་ན་ཁེན། chicken། chicken ལབ་ན་བྱ་ཤ་བྱས། དེ་ནས་cucumber། cucumber། ཁ་ར་ད་ཡུ། ཁ་ཨུ་ཁུ་ར་ད། cucumber། ཁ་ཡུ་ཨེམ་ཁུམ། བ་ཨོ་ར་བོ། cucumber། ཁ་ཤས་cucumber ལབ། ཁ་ཤས་cucumber ལབ། ད་མང་ཆེ་cucumber ལབ་འདུག་བ། cucumber ལབ་ན་ང་ཚོ་གི་ད་ལྟ་འདི་ད་ལྟ་དྭངས་ཚད་ཟེར་རེད་ཅི་འདུག་བ། འོ་འདི་རེད། རྒྱ་མིའི་ཐོག་ལ་ཧོང་ཀོ་ཡ་ནི་ཅི་ལབ་འདུག་བ། འོ་འདི་ལ། དེ་ནས་དེའི་མཇུག་དེ་curd། ཁ་ཡུ་ཨར། ཨར་དང་ར་གཉིས་དེ་ཨར། ཁ་ཨོ་ར་curd། curd། curd ལབ་ན་ཞོ་རེད། དེ་ནས་dinner། ཌ་ཨི་ཌི། ན་ཨོ་ར་ནར། dinner། dinner ལབ་ན་དགོང་མོའི་ཞལ་ལག་བྱས། དེ་ནས་egg། ཨེ་ག་egg། egg ལབ་ན་སྒོ་ང་བྱས། དེ་ནས་eggplant། eggplant། eggplant། eggplant རེད་ད། eggplant ལབ་ན་སྒོ་ང་ཚལ་རེད་ཤག་སྒོ་ང་ཚལ། དེ་ནས་fish། ཧྥ་ཨི་ཧྥི། ཤ་fish། fish ལབ་ན་ཉ་བྱས། ཉ་ལ་fish ལབ་རེད། ད་ལྟ་འདི་ལ་fish དེ་ཉ་ཤ་བྱས་གོ་དོ། དེ་ནས་fresh། ཧྥ་ར་ཨེ་ཧྥ་རེ། ཤ་fresh། fresh ལབ་ན་སོས་པ། སོས་པ་སོས་པ་ལབ་ཡ། འོ་འདི་རེད།